རྒྱལ་དབང་སྐུ་ཕྲེང་དང་པོ། དགེ་འདུན་གྲུབ་པའི་རྣམ་ཐར་སྙིང་བསྡུས། རྗེ་དགེ་འདུན་གྲུབ་པ། རྗེ་དགེ་འདུན་གྲུབ་པ་ནི་ཕྱི་ལོ་1391ལོར་དཔལ་ས་སྐྱའི་ཉེ་འདབས་དགུ་མ་ཞེས་པའི་འབྲོག་སྡེ་ཞིག་ཏུ་སྐུ་འཁྲུངས་ཤིང་། མཚན་ལ་པདྨ་རྡོ་རྗེ་ཞེས་གསོལ། རྗེ་དགེ་འདུན་གྲུབ་ཀྱི་འཁྲུངས་གཞིས་གུར་མོ་ཟེར་གྱི་ས་ཆ་འདི་ལ་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ལ་མང་ཆེ་གི་འབོད་རྒྱུན་ལ་གུར་མོ་གུར་མོ་ཟེར་ཞུས་བསྡད་ཀྱི་འདུག་དངོས་གནས་བྱས་ན་དེ་གུར་སྨད་ཡིན་ས་རེད། ས་ཆ་དེ་མིང་དེ། རྒྱུ་མཚན་ག་རེ་རེད་ཟེར་ན། ད་ས་ཆ་འདི་གི་མིང་ཡོང་སྟངས་ཁོ་རང་ཨ་ནི་གུར་གྱི་དཀར་མེའི་རུ་བ་ཟེར་ཞིག་གུར་གྱི་དཀར་མེའི་རུ་བ་ལབ་མཁན་དེ་མགོན་པོ་གུར་གྱི་ཨ་ནི་དཀར་མེའི་རུ་བ་ཞུ་དགོས་རེད། ས་ཆ་འདི་ཨ་ནི་ས་སྐྱའི་ཉེ་འདབས་ལ་ཡོད་པ་མིན་ཚད་ཨ་ནི་སྔོན་མ་ས་སྐྱའི་སྒོམ་རུམ་ལྷ་ཁང་གི་ད་མཆོད་གཞིས་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ཨ་ནི་སྒོམ་རུམ་ལྷ་ཁང་དེ་མགོན་པོ་ས་སྐྱའི་མགོན་པོ་གུར་བཞུགས་ས་དེ་རེད་བ། བྱས་ཙང་ས་སྐྱའི་གི་མགོན་པོ་གུར་དེ་ད་སྲུང་མ་མགོན་པོ་གུར་བ་ནི་མ་རྒྱ་གར་ནས་ཚུར་ང་ཚོས་རིམ་པས་ཅིག་ད་ཕེབས་པའི་གི་ལོ་རྒྱུས་བརྒྱུད་རིམ་མང་པོ་ཞིག་ཡོད་རེད། ད་དེ་ཞུ་དགོས་མེད་པ་བྱས། འདིའི་རྗེས་ལ་དེ་ན་ང་ཚོས་གི་ཅིག་རྗེ་དགེ་འདུན་གྲུབ་སྐུ་ན་ཆུང་དུས་སྐབས་སུ་ཨ་ནི་གུར་སྨད་ལ་ཨ་ནི་དགྲ་ཇག་བྱུང་ཅིག་ཨ་ནི་དགེ་འདུན་གྲུབ་འདུག་སེ་ཡབ་ཡུམ་གཉིས་ཀྱིས་ཨ་ནི་ཕེབས་ཏེ་གཡམ་པ་དེ་འདྲས་ཀྱི་ད་ང་ཚོ་རྩིག་པ་བཟོ་འདྲ་དེ་འདྲ་བརྩིགས་ཅིག་དེའི་གི་གཡམ་པ་གི་ཁང་ཆུང་དེ་ཅིག་ནང་ལ་བཞག་ན་ཨ་ནི་ཡབ་ཡུམ་འདུག་སེ་མཚན་མོའི་གུང་ལ་བྲོས་རྒྱུ་ཁེལ་འདུག་སང་ཉིན་ཚུར་ཨ་ནི་རྗེ་དགེ་འདུན་གྲུབ་ཨ་ནི་ཞལ་དཀར་ཕེབས་དུས་སྐབས་སུ་ཨ་ནི་ཕོ་རོག་ཅིག་གིས་འདུག་སེ་བསྲུངས་བསྡད་པ་དང་། ཨ་ནི་ལྷག་པར་དུ་ཨ་ནི་ཕོ་རོག་དེ་ག་ནང་བཞིན་གྱི་ཕོ་རོག་དེ་ལྟ་བུ་ཞིག་གིས་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ཁྱེད་ལྟ་བུའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཅིག་ལ་ང་ལྟ་བུའི་ཨ་ནི་སྲུང་མ་ཞིག་དགོས་ཀྱི་འདུག་ཟེར་གྱི་ང་ཚོའི་གི་མགོན་པོ་གུར་ཞུ་མཁན་ཅིག་ཡོད་རེད་བ། དེ་དང་ཨ་ནི་ད་མགོན་པོ་གུར་ཡང་ལ་མགོན་པོ་གུར་ཞལ་ལ་གང་ཚེ་ཕྱིའི་དགེ་འདུན་གྲུབ་ཀྱི་བསྟན་པ་ལ་བྱ་བ་བྱེད་དུས་སྐབས་སུ་ད་བསྟན་པའི་སྲུང་མ་གཙོ་བོ་གནང་མཁན་ཅིག་འདུག་བ། དེ་དང་དེ་འདྲ་ས་སྐྱའི་གི་མགོན་པོ་གུར་ཞུ་མཁན་དེ་གཅིག་ཕེབས་ཏེ་ངོ་བོ་གཅིག་ཟེར་ན་འདྲ། གང་ཅི་ཁོ་གཉིས་མཚན་རྣམ་གྲངས་མི་འདྲ་བ་ལས་དོན་དག་ལ་གཅིག་ཡིན་མིན་དེ་དཔྱད་པ་བྱེད་དགོས་གཞི་ལུགས་ཅིག་འདུག་དེ་འདྲ་ཁ་ཚོན་གཅོད་ཐུབ་ཀྱི་མི་འདུག་ང་རང་བྱས་ན་དེ་གཉིས་གཅིག་མིན་འགྲོ་བསམ་བསམ་བློ་འོ་འདི་འདྲས་ཅིག་འདུག་དགུང་ལོ་5ལ་ཕེབས་སྐབས་གྲོང་པ་གཞན་གྱིས་ར་རྫི་མཛད་མྱོང་ཞིང་། སྐབས་དེར་རྡོ་ལ་མ་ཎི་མང་པོ་བརྐོས་གནང་བའི་ལོ་རྒྱུས་ཡོད། རྗེ་དགེ་འདུན་གྲུབ་པ་དགུང་ལོ་7ལ་ཕེབས་སྐབས་ཡབ་འདས་པའི་གཟིམ་ཁང་གི་དཀའ་ངལ་སོགས་ལ་བརྟེན། ལོ་དེར་གཙང་ལྗོངས་སྣར་ཐང་དགོན་དུ་ཕེབས་ཤིང་། སྣར་ཐང་དུ་བཞུགས་དུས་ཐོག་མའི་ཆར་ཟས་གོས་ཤིན་ཏུ་དཀོན་ན་ཡང་། སྐུ་ཡོན་སྦྱོང་གནང་རྒྱུར་ཧ་ཅང་ཐུགས་སྣང་སྤྲོ་བས། སྣར་ཐང་གི་མཁན་རབས་བཞི་པ་ཆོས་རྗེ་གྲུབ་པ་ཤེས་རབ་ཀྱི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས་ཤིང་། གྱ་སྟོན་ཙནྡྲ་དང་ཤཱཀྱ་དཔལ་རྣམ་གཉིས་ལས་བོད་ཡིག་དང་། ལེགས་དབང་། ཧོར་ཡིག་སོགས་གསན་སྦྱོང་མཛད། སྤྱི་ལོ་1405ལོར་མཁན་ཆེན་གྲུབ་པ་ཤེས་རབ་དང་ཆེན་པོ་བློ་ལྡན་གཉིས་ཀྱི་དྲུང་ནས་རབ་ཏུ་བྱུང་ཞིང་། དགེ་ཚུལ་གྱི་སྡོམ་པ་ནོན་པས་མཚན་ལ་དགེ་འདུན་གྲུབ་པ་དཔལ་ཞེས་གསོལ། ཆོས་རྗེ་རང་ཉིད་ཀྱིས་བཟང་པོ་ཞེས་གསར་སྣོན་མཛད་པས་རྗེ་དགེ་འདུན་གྲུབ་པ་དཔལ་བཟང་པོ་ཞེས་ཞུ། སྣར་ཐང་གི་པཎྜི་ཏ་ཆེན་པོ་སངས་རྒྱས་ཤེས་རིག་གི་དྲུང་ནས་སྙན་ངག་མེ་ལོང་མ་དང་། མངོན་བརྗོད་འཆི་མེད་མཛོད། སྒྲ་མཚམས་སྦྱོར་ལྔ་པ་སོགས་ཐ་སྙད་རིག་གནས་དང་། གཏུམ་པོ་སྒམ་པོའི་རྗེས་གནང་མཛད་པ་སོགས་བཀའ་ཆོས་མང་པོ་གསན། སྤྱི་ལོ་1410ལོར་རྗེ་གྲུབ་པ་ཤེས་རབ་ཀྱི་དྲུང་ནས་བསྙེན་པར་རྫོགས་ཤིང་ཀྱེ་རྡོར་དང་དོན་ཞགས་སོགས་ཞུས་ཤིང་། ཕྱི་ལོ་1414ལོར་རྗེ་ཙོང་ཁ་པ་འོན་བཀྲ་ཤིས་རྡོ་མཁར་དུ་ཞབས་སོར་འཁོད་སྐབས། རྗེ་དགེ་འདུན་གྲུབ་པས་ཙོང་ཁ་པ་མཇལ་བར་ཕེབས་ཤིང་གསུང་ཆོས་ཞུས། ཐེངས་འདིའི་ཆོས་འབྲེལ་མཇལ་འཕྲད་ནི་ཙོང་ཁ་པའི་དྲུང་ནས་རྗེ་དགེ་འདུན་གྲུབ་ཀྱིས་ཆོས་འབྲེལ་ཞུས་པ་ཐོག་མ་ཡིན། སྤྱི་ལོ་1415ལོར་བོད་ཀྱི་གཙུག་ལག་ཁང་གི་ཐོག་མ་ཁྲ་འབྲུག་ཏུ་ཆིབས་ཁ་བསྒྱུར་ཞིང་། སེམས་དཔའ་ཆེན་པོ་ཀུན་བཟང་དང་། རོང་སྟོན་ཤཱཀྱ་རྒྱལ་མཚན་སོགས་བླ་མར་བསྟེན་ནས་ལོ་གསུམ་ཙམ་དབུ་མ་དང་ཕར་ཕྱིན་གསན་བཞེས་གནང་། དེ་ནས་ཐང་པོ་ཆེ་དང་། གསང་ཕུ་ནེའུ་ཐོག་འབྲོག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་། དཔལ་ལྡན་འབྲས་དཀར་སྤུངས་པ། སེ་ར་ཆོས་སྡིངས། འཕན་ཡུལ་གྲོ་པ་སོགས་སུ་བྱོན་ནས་ཚད་ཐུབ་ཀྱི་བླ་མ་མང་པོའི་དྲུང་ནས་མདོ་སྔགས་ཀྱི་ཟབ་ཆོས་མང་པོ་ཞུས་ཤིང་། འདུས་སྡེ་ཁག་ཏུ་གཞུང་ཆེན་ཁག་ལ་བརྒལ་བརྟག་གནང་བས་མཁས་པའི་གྲགས་པ་ཀུན་ཏུ་ཁྱབ། 1426ལོར་རྗེ་ཤེས་རབ་སེང་གེ་དང་ལྷན་དུ་གཙང་དུ་ཆིབས་ཁ་བསྒྱུར་ཏེ་སྣར་ཐང་དང་གནས་རྙིང་སོགས་སུ་མཛད་པ་བསྐྱངས་པས་འཆད་ཉན་དམར་ཞིང་གྲྭ་ཚོགས་ཤིན་ཏུ་འཕེལ་བ་བྱུང་། ཕྱི་ལོ་1430ལོར་ལ་སྟོད་ལྷོ་བྱང་གཉིས་སུ་བྱ་བྲལ་དང་ འཆད་ཉན་སོགས་མཛད་ཅིང་། བོ་དོང་ཕྱོགས་ལས་རྣམ་རྒྱལ་དང་མཇལ་བའི་བཀའ་ཆོས་མང་པོ་གསན། ཇོ་བོ་བོ་དོང་པས་དྲི་བ་དུ་མ་མཛད་པ་ལ། རྗེ་དགེ་འདུན་གྲུབ་པས་ལྗགས་ལན་བདེ་བླག་ཏུ་ཕུལ་བས། ཇོ་བོ་བོ་དོང་པའི་ཐུགས་ཤིན་ཏུ་མཉེས་ཏེ་ཐམས་ཅད་མཁྱེན་པ་འདུག་ཅེས་གསུངས་ཤིང་། དུས་དེ་ནས་རྗེ་དགེ་འདུན་གྲུབ་པའི་མཚན་ལ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཞེས་ཞུ་བའི་སྲོལ་ཡང་ཆགས། དེ་ནས་ས་སྐྱ་དང་རྒྱལ་འབུམ་ཆེར་སོགས་སུ་ཆིབས་ཁ་བསྒྱུར་གནང་སྐབས། རྟེན་འབྱུང་མཐའ་བྲལ་གྱི་དོན་ལ་ངེས་པ་རྙེད་ཅིང་། དད་བརྩོན་སྙིང་རྗེ་གསུམ་གྱིས་དུས་འདའ་བར་བྱུང་། ཕྱི་ལོ་1436་ལོར། བྱང་ཆེན་སྒང་གི་རི་ཁྲོད་ཕྱག་བཏབ་ཅིང་སླར་ཡང་དབུས་སུ་ཕེབས་ཏེ་མཁས་གྲུབ་མང་པོའི་དྲུང་ནས་གསུང་ཆོས་མང་དུ་ཞུས། ཕྱི་ལོ་1440་ལོར་ཤེས་རབ་སེང་གེ་དང་ལྷན་དུ་ཕྱིར་གཙང་ལྗོངས་སུ་ཆིབས་ཁ་བསྒྱུར་ཏེ་སྣར་ཐང་དང་བྱང་ཆེན་སོགས་སུ་འདུལ་བའི་འཆད་ཉན་གཙོ་བོར་མཛད། དེ་ནས་རྗེ་ཤེས་རབ་སེང་གེ་དགོངས་པ་རྫོགས་པས་ཁོང་གི་དགོངས་རྫོགས་དྲན་རྟེན་ཆེད། སྟོན་པ་ཐུབ་པ་དབང་པོའི་སྐུ་བརྙན་ཐུབ་དབང་བདུད་འདུལ་མ་ཞེས་པ་གསར་བཞེངས་གནང་བ་མ་ཟད། ཕྱི་ལོ་1447་ལོར་འཕྱོངས་རྒྱས་པ་དཔལ་འབྱོར་བཟང་པོས་རོགས་སྐྱོར་དང་མཐུན་རྐྱེན་ཕུལ་ཏེ། ཐུབ་དབང་བདུད་འདུལ་མ་བཞུགས་ཡུལ་དུ་བཀྲ་ཤིས་ལྷུན་པོ་དཔལ་གྱི་ཆོས་སྡེ་ཆེན་པོ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་ཕྱག་བཏབ་ཅིང་། བཀྲ་ཤིས་ལྷུན་པོ་གི་མཚན་ཐོགས་ཚུལ་སྐོར་ལ་གཞི་རྩའི་བཀྲ་ཤིས་ལྷུན་པོ་ཟེར་མཚན་དེ་མ་གསོལ་གོང་ལ་ཨ་ནི་དཔལ་འབྱོར་ལྷུན་པོ་ཞུ་ཡས་ལ་སོགས་པ་དེ་འདྲས་ཀྱི་མཚན་རེ་གཉིས་བྱུང་འདུག་སྟེ། ཡིན་ན་ལ་ཡང་ད་བཀྲ་ཤིས་ལྷུན་པོ་ཞུ་མཁན་དེ་ཨ་ནི་རྗེ་དགེ་འདུན་གྲུབ་རང་ལ་ཨ་ནི་དཔལ་ལྡན་ལྷ་མོ་གིས་འདུག་སེ་ལུང་བསྟན་ཕེབས་པ་དང་། ཨ་ནི་དེའི་གི་རྗེས་ལ་ཨ་ནི་བདེ་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་ཟེར་མཁན་དེ་རྗེ་དགེ་འདུན་གྲུབ་རང་གིས་ཁ་སྣོན་གནང་བྱས། ཨ་ནི་ད་ལྟ་དགོན་པའི་གི་མཚན་ཆ་ཚང་ལ་ཨ་ནི་བཀྲ་ཤིས་ལྷུན་པོ་བདེ་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་ཟེར་ཞུ་ཡས་དེ་འོ་འདུག་སེ་མཚན་ཆ་ཚང་དེ་ཨ་ནི་འདི་འདྲས་སེ་ཐོགས་གནང་ཞིང་། ཐུབ་དབང་བདུད་འདུལ་མ་དེ་ཉིད་ཚོགས་ཆེན་འདུ་ཁང་གི་རྟེན་གཙོ་བོར་བཞུགས་སུ་གསོལ། རིག་གནས་གསར་བརྗེ་ཡི་སྐབས་སུ་བཀྲ་ཤིས་ལྷུན་པོའི་ཚོགས་ཆེན་འདུ་ཁང་དང་བྱམས་ཁང་སོགས་འབྲུ་ཚོས་བཟོས་པས་ཐུབ་དབང་བདུད་འདུལ་མར་གཏོར་སྐྱོན་དེ་ཙམ་མ་བྱུང་བས། ད་ལྟའང་རང་ཅག་ཁ་བ་རི་པའི་སྐྱེ་བོ་རྣམས་ཀྱི་བསོད་ནམས་ཀྱི་རྟེན་དུ་བཞུགས་ཡོད། རྗེ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོར་རྒྱལ་བའི་བཀའ་འགྱུར་དང་གོས་སྐུ་ཆེན་མོ་གསར་བཞེངས་གནང་བ་མ་ཟད། བཀྲ་ཤིས་ལྷུན་པོ་གསར་བཞེངས་གནང་བ་ནས་བཟུང་ལོ་ངོ་28་ཀྱི་རིང་། གནས་དགོན་དེ་རང་གི་བསྟན་པའི་བདག་པོ་མཛད་དེ། འཆད་རྩོད་རྩོམ་གསུམ་གྱི་སྒོ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་མཛད་པས། པཎ་ཆེན་དགེ་འདུན་གྲུབ་པ་ཞེས་མཚན་གྱི་སྙན་པ་བོད་ཁམས་ཡོངས་སུ་ཁྱབ་ཅིང་། དུས་དེ་ནས་བཟུང་བཀྲ་ཤིས་ལྷུན་པོའི་གདན་ས་རིམ་བྱོན་ལ་པཎ་ཆེན་ཞེས་པའི་མཚན་བསྟོད་ཞུ་ལམ་ཡང་བྱུང་། ད་པཎ་ཆེན་གྱི་མཚན་ཐོགས་སྟངས་དེ་རྗེ་དགེ་འདུན་གྲུབ་པ་ལ་པཎ་ཆེན་གྱི་མཚན་ཐོགས་པ་ནས་བྱས་རྗེས་ཨ་ནི་བཀྲ་ཤིས་ལྷུན་པོ་གི་ད་མཁན་ཐོག་གསུང་གི་རེད་པས། དེ་གདན་ས་པ་རིམ་པ་ལ་པཎ་ཆེན་སུ་ཐོགས་གནང་ཡས་ཀྱི་ལོ་རྒྱུས་བྱུང་གི་རེད། ཨ་ནི་ཕྱིས་ལ་རྗེ་ག་རེ་ཟེར་ན་ད་དབེན་ས་པ་བློ་བཟང་དོན་གྲུབ་ཀྱི་ཨ་ནི་ཡང་སྲིད་བློ་བཟང་ཆོས་རྒྱན་ཨ་ནི་ངོས་འཛིན་ཞུས་པ་དང་། ཨ་ནི་ཕྱིས་ལ་བཀྲ་ཤིས་ལྷུན་པོའི་ཁྲི་པ་གནང་བ་དང་། དེ་ནས་བྱས་རྗེས་བློ་བཟང་ཆོས་རྒྱན་གྱི་ཨ་ནི་ཡང་སྲིད་འདི་གི་བཀྲ་ཤིས་ལྷུན་པོའི་ཁྲི་པ་གནང་ཡས་དེ་ལམ་ལུགས་སྲོལ་བྱས་རྗེས་ནི་པཎ་ཆེན་ཟེར་ཡང་ང་ཚོས་ཀྱི་ཅིག་བརྩི་སྟངས་ལུགས་གཅིག་བྱུང་རོ། འོ་དེའི་སྔོན་ལ་བཀྲ་ཤིས་ལྷུན་པོའི་ཁྲི་པ་དེ་ལ་པཎ་ཆེན་ཞུ་དགོས་རེད། ད་དེ་ཞུ་དགོས་དེ་གི་རྗེ་དགེ་འདུན་གྲུབ་ལ་པཎ་ཆེན་དགེ་འདུན་གྲུབ་ཟེར་བཏགས་དགོས་དེ་ང་ཚོས་ཀྱི་ག་འདྲ་ཟེར་ཐོགས་འདུག་ཟེར་ན། དེ་མགོན་པོ་གུར་གྱིས་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་སྐབས་དེ་དུས་པཎ་ཆེན་ག་རེ་ཟེར་ན་རྗེ་དགེ་འདུན་གྲུབ་པས་དུ་གསུང་རྩོམ་རེ་མང་པོ་དེ་ག་རེ་ཟེར་ན་སྐྱོན་ན་བསྟོད་པ་དེ་འདྲ་མང་པོ་བྲིས་དུས་སྐབས་སུ་ཨ་ནི་མགོན་པོ་གུར་གྱིས་ཨ་ནི་ཁྱོད་པཎྜི་ཏ་ཆེན་པོ་ཡིན་པས་ཨ་ནི་ང་ལ་ག་རེ་ཟེར་ན་བསྟོད་པ་བྲིས་ཤོག་ཟེར་མགོན་པོ་གུར་གྱིས་དེ་འདྲས་ཀྱི་བཀའ་ཞིག་ཕེབས་འདུག་བ། བྱས་ཙང་དེ་ནས་བྱས་ཙང་ཨ་ནི་པཎ་ཆེན་ལབ་མཁན་ཐོགས་ཡས་ཀྱི་གནད་འགག་དེ་བྱུང་ཤག་ད་དེ་ཐོགས་པ་དེ་དེ་ག་དུ་འབོད་ཀྱི་ཡོད་པ་དེ་རྗེ་དགེ་འདུན་གྲུབ་རང་གི་རྣམ་ཐར་དེ་ཨ་ནི་སུས་བྲིས་གནང་རེད་ཟེར་ན། དགེ་འདུན་གྲུབ་ཀྱི་སློབ་མ་ཨ་ནི་སྐབས་དེ་དུས་ཀྱི་པཎ་ཆེན་ཡེ་ཤེས་མཚོ་མོས་བྲིས་གནང་རེད་བ། རྗེས་ལ་ཨ་ནི་དགེ་འདུན་གྲུབ་མྱ་ངན་ལས་འདས་རྗེས་བཀྲ་ཤིས་ལྷུན་པོའི་ཁྲི་པ་གནང་མཁན་དེ་ཡེ་ཤེས་མཚོ་མོ་རེད་བ། ཁོ་རང་གིས་བྲིས་གནང་རྒྱུ་འདི་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཟེར་འདུག་ཟེར་མཚན་པཎ་ཆེན་དགེ་འདུན་གྲུབ་ཀྱི་རྣམ་ཐར་རང་ལ་དངོས་སུ་ཞིག་སྨོས་ཡོད་པ་རེད། འོ་འདི་གི་གནས་སྟངས་དེ་འདྲ་བྱས་རྗེས་པཎ་ཆེན་སུ་ཐོགས་པ་དང་། ཨ་ནི་དེ་ནས་རིམ་པས་བྱས་ནས་པཎ་ཆེན་སུ་ང་ཚོའི་འབོད་སྲོལ་བྱུང་བ་དེ་དེ་འདྲ་ཆགས་འདུག་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དཔལ་བཟང་པོ་མཆོག་གིས་སྔ་ཕྱིར་བླ་མ་60་ལྷག་ཙམ་དགེ་བའི་བཤེས་གཉེན་དུ་བསྟེན་པའི་ཁྲོད་ནས། བཀའ་དྲིན་མཚུངས་མེད་ཀྱི་བླ་མ་གསུམ་ནི། ཐོག་མར་བཀའ་དྲིན་ཆེ་བ་མཁན་ཆེན་འབྲུག་པ་ཤེས་རབ་དང་། བར་དུ་བཀའ་དྲིན་ཆེ་བ་རྗེ་ཙོང་ཁ་པ། ཐ་མ་བཀའ་དྲིན་ཆེ་བ་མཁན་ཆེན་ཤེས་རབ་སེང་གེ་གསུམ་ཡིན་ཞེས་གསུངས། མཐར་དགུང་ལོ་84་ར་ཕྱི་ལོ་1474་བོད་ཟླ་12་པའི་ཚེས་7་ཉིན་སྲས་ཀྱི་ཐུ་བོ་འདུལ་འཛིན་དཔལ་ལྡན་བཟང་པོ་སོགས་སྐུ་དྲུང་དུ་བཀའ་འགུགས་གནང་ནས་ཞལ་བཀོད་རིམ་པ་མཛད་ཅིང་། མཚན་མོའི་རིང་ཐུགས་དམ་ལ་རྩེ་གཅིག་ཏུ་མཉམ་པར་བཞག་སྟེ། ཚེས་8ཀྱི་ཐོ་རངས་ཞབས་རྡོ་རྗེ་སྐྱིལ་ཀྲུང་དང་ཕྱག་གཉིས་མཉམ་བཞག་གིས་ཚེས་22བར་བཞུགས། བུ་སློབ་རྣམས་ཀྱིས་རྗེ་དགེ་འདུན་གྲུབ་པའི་དད་རྟེན་དུ་བཞེངས་པའི་སྐུ་གདུང་ལ། དངུལ་གདུང་ཐུབ་དབང་དོན་ལྡན་ཞུ་ཞིང་། བཀྲ་ཤིས་ལྷུན་པོར་དཔལ་གྱི་ཆོས་སྡེ་ཆེན་པོའི་ནང་བཞུགས་སུ་གསོལ་ཡོད། རྗེ་དགེ་འདུན་གྲུབ་ཀྱི་མཛད་པ་སྐྱོང་བའི་དུས་ཡུན་དེ་སྤྱི་ལོ་1391ནས་སྤྱི་ལོ་1476ཡས་མས་བར་རེད། དུས་སྐབས་འདིའི་ནང་ལ་ཨ་ནི་བོད་ལ་ག་རེ་ཟེར་ན་ཕག་གྲུ་གི་ཆབ་སྲིད་སྐྱོང་བའི་དུས་སྐབས་ཡིན་པ་དང་། ལྷག་པར་དུ་འདིའི་སྐབས་སུ་ཨ་ནི་ཕག་གྲུ་གི་ཁྲི་རབས་ལྔ་པ་མི་དབང་གྲགས་པ་རྒྱལ་མཚན་གྱི་ཆབ་སྲིད་སྐྱོང་བའི་གི་དུས་ཡུན་ཡིན་པ། བྱས་ཙང་མི་དབང་གྲགས་པ་རྒྱལ་མཚན་དེ་སྤྱིར་བཏང་གི་ཕག་གྲུ་བཀའ་བརྒྱུད་རེད་དེ། ཡིན་ནའང་ལ་དམིགས་བསལ་གྱི་རི་བོ་དགེ་ལུགས་པ་ལ་ག་རེ་ཟེར་ན་ད་འབྲེལ་འདྲིས་དང་བསྟན་པའི་སྦྱིན་བདག་ཤུགས་ཆེན་པོ་ཅིག་ཡིན་པ་དང་། དེ་འདྲའི་སྐབས་སུ་ད་ཅིག་སངས་རྒྱས་ག་རེ་ཟེར་ན་ད་ང་ཚོའི་དེ་རྗེ་ཙོང་ཁ་པའི་གི་བསྟན་པ་དེ་ཨ་ནི་དངོས་གནས་ཀྱི་རྦད་དེ་དར་ཞིང་རྒྱས་པ་བྱེད་མཁན་གྱི་ད་བསྟན་པ་དེ་གསར་དུ་དབུ་བརྙེས་རྒྱུ་ཅིག་རེད་བ། འདི་འདྲ་དར་ཞིང་རྒྱས་པ་བྱས་ལ་ནི་རྗེའི་གི་བུ་སློབ་འདི་ཚོའི་ནང་གི་ད་སོ་སོའི་གི་ཁུར་ལོ་ཅིག་མང་པོ་བཞེས་པའི་ནང་ནས་གཙང་ཕྱོགས་ལ་ཨ་ནི་ཁུར་བཞེས་མཁན་དེ་གཙོ་ཆེ་ཤོས་དེ་རྗེ་དགེ་འདུན་གྲུབ་པས་དེ་ཤུགས་ཆེ་བོ་ཅིག་བསྐྱོན་གནང་བ་རེད། ཕྱིས་ལ་ནི་མཁས་གྲུབ་རྗེ་ཡང་ཤུགས་ཆེ་བོ་བསྐྱོན་གནང་། གང་ཅི་ད་དགེ་འདུན་གྲུབ་ཀྱིས་ཤུགས་བསྐྱོན་རེད་ཟེར་ཡའི་རྒྱུ་མཚན་ག་རེ་ཟེར་ན། གཙང་ངོས་ལ་དགེ་ལུགས་པའི་གདན་ས་ཆེ་ཤོས་དེ་ཨ་ནི་བཀྲ་ཤིས་ལྷུན་པོ་རེད། དེའི་སྔོན་ལ་ཧ་ལམ་ག་རེ་ཟེར་ན་ད་དེ་འདྲས་ཀྱི་ཤུགས་རྐྱེན་ཡོད་རྒྱུ་ཅིག་ཡོད་པ་མ་རེད་བ། བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་གཅིག་རྗེའི་བསྟན་པ་རེད། ཡང་སྒོས་གཙང་ཕྱོགས་ལ་ནི་རྗེའི་བསྟན་པ་ལ་ནི་རྗེ་དགེ་འདུན་གྲུབ་ཀྱིས་ཨ་ནི་དམིགས་བསལ་གྱི་ཅིག་ཞབས་འདེགས་བསྟན་པའི་ཞབས་འདེགས་བསྒྲུབས་གནང་རྒྱུ་གི་ད་དུས་སྐབས་འདིའི་སྐབས་སུ་ག་རེ་ཟེར་ན་དཀའ་ངལ་མང་པོ་ཞིག་ཡོད་རེད། དཔེ་བཞག་ན་དགེ་འདུན་གྲུབ་ཀྱིས་བཀྲ་ཤིས་ལྷུན་པོ་བཞེངས་དུས་སྐབས་སུ་ཕྱོགས་མང་པོ་ཅིག་ནས་ཡང་ག་རེ་ཟེར་ན་ཆོས་ལུགས་གྲུབ་མཐའ་གཞན་པ་ཕྱོགས་མང་པོ་ཅིག་ནས་ཅིག་ཕེབས་ཏེ་ཅིག་བསྟན་གྲུབ་མཐའ་ཞིག་གསར་པ་ཐོན་དུས་གཞན་པ་དེ་ཚོས་ད་ཚང་མ་ལ་ཅིག་ག་རེ་ཟེར་ན་སོ་སོའི་གི་མཆོད་ཡོན་སྦྱིན་བདག་ལ་གནོད་སྐྱེལ་ཡས་ཀྱི་ཅིག་འོ་ད་དེ་འདྲས་ཀྱི་དཀའ་ངལ་འོག་ནས་ག་རེ་ཟེར་ན་ད་གདོང་ལེན་མང་པོ་ཅིག་གནང་རྗེས་བཞེངས་གནང་རྒྱུ་རེད་འདུག་བ། བྱས་ཙང་འདི་ཅིག་གནད་འགག་ལོ་གཅིག་རེད་བསམ་གྱི་འདུག། གླེགས་བམ་ཆེན་མོ་དང་། འདུལ་བའི་ཊཱི་ཀ་རིན་ཆེན་ཕྲེང་བ། མཛོད་འགྲེལ་ཐར་ལམ་གསལ་བྱེད། དབུ་མའི་བསྟན་བཅོས་འཇུག་འགྲེལ་གསལ་བའི་མེ་ལོང་། ཐེག་པ་ཆེན་པོ་བློ་སྦྱོང་དོན་ལྡན་མའི་ཁྲིད་ཡིག། རྣམ་འགྲེལ་གྱི་འགྲེལ་པ་ཚད་མ་རིགས་རྒྱན་སོགས་གསུང་འབུམ་པོད་ལྔ་ད་ལྟ་རང་ཅག་རྣམས་ཀྱི་བསོད་ནམས་ཀྱི་རྟེན་དུ་བཞུགས་ཡོད། སློབ་མའི་གཙོ་བོ་ནི་འདུལ་འཛིན་དཔལ་ལྡན་བཟང་པོ་དང་། རྡོ་རྗེ་སློབ་དཔོན་བཟང་པོ་བཀྲ་ཤིས། དགའ་ལྡན་ཁྲི་ཐོག་བརྒྱད་པ་སྨོན་ལམ་དཔལ་ལེགས་པའི་བློ་གྲོས། དགའ་ལྡན་ཁྲི་ཐོག་དགུ་པ་བློ་བཟང་ཉི་མ། དགའ་ལྡན་ཁྲི་ཐོག་12པ་ཤེས་རབ་དར་ལེགས་པའི་བློ་གྲོས། མཁན་ཆེན་བཟོད་པའི་དཔལ་གྲུབ། མཁན་ཆེན་ཤེས་རབ་རྒྱལ་མཚན་སོགས་གསུང་ལས་སྐྱེས་པའི་སློབ་མ་མང་དུ་བྱུང་ངོ་།